འོ་ཡ། ད་ང་ཚོ་དེ་རིང་གི་བསླབ་གཞི་དེ། ད་དེ་རིང་གི་དངོས་གནས་སྦྱང་ཡ་དེ་ག་རེ་ལབ་ན། དེ་རིང་གི་བསླབ་གཞི་དེ་ག་རེ་ལབ་ན། སྔོན་ལ་ང་ཚོ་དེ་རིང་དུས་ཚོད་ག་ཚོད་རེད་ལབ་ན་ག་རེ། ཕྱི་ལོ་2021ཟླ་བ་8པ་ཚེས་15ཉིན་ར། རེད་མ་རེད། རེད། ཨོ་ཡ། ད་དེ་དང་པོ་དེ་ག་རེ་བཤད་ཀྱི་ཡིན་ལབ་ན། ང་ཚོ་བསམ་ཚུལ་དེ་བྱེད་ར། བསམ་ཚུལ་ལབ་ན་ང་རང་གི་སེམས་ནང་ལོགས་ནས་དྲན་པ་དེ་ཁྱེད་རང་ཚོར་བཤད་དེ་བྱེད་ར། དེ་ལ་བསམ་ཚུལ་ལབ་ཀྱི་རེད་ར། ཨ་ནི་ང་ཚོ་བླ་མ་འདྲ་བོ་ཅིག་གིས་ཨ་ནི་སོ་སོ་ལ་བསམ་ཚུལ་འདྲ་བོ་བཤད་པ་ཡིན་ན་དེ་ལ་བཀའ་སློབ་ལབ་ཀྱི་རེད། ཨ་ནི་ཕ་མ་འདྲ་བོ་ཅིག་གིས་སོ་སོ་ལ་བཤད་པ་ཡིན་ན་དེ་ལ་ག་ལབ་ཀྱི་རེད། ཕ་མའི་བཀའ་སློབ་ལབ་ཀྱི་ར། རེད་མ་རེད། འོ་དེ་རེད། ད་འདི་ནང་བཞིན་ང་ཚོ་གཉིས་པ་དེ་ལ་མགོ་ཅན་གྱི་ཡི་གེ་གི་གདམས་དེ་བྱེད་ར། ཨ་ནི་དེ་རྗེས་ལ་ང་ཚོ་འདོགས་ཅན་གྱི་ཡི་གེའི་སྐོར་ལ་འགྲོ་ཡིན་ར། ཧ་གོ་སོང་། ཨོ་ཡ། ད་དང་པོ་དེ་ག་རེ་ལ་བཤད་ཡ། ཅིག་ཀློག་དང་། དེ་བསམ་བློ་ཀློག་དང་ཡ། འགྲིག་ས་རེད་ཡ། ཁྱེད་རང་མི་ཚེ་ཡག་པོ་ཆགས་པ་ལ། ཆགས། ཆགས། ག་ས་ཆགས། ཨོ། ཆགས་པ་ལ་དོན་དག་གསུམ་ལ་བསམ་བློ་གཏང་དགོས། ད་ཁྱེད་རང་ལབ་དུས་ཙམ་པ་ལ་ངེད་ཀྱིས་ཁྱེད་རང་ཚོ་ལབ་དུས་ཁྱེད་རང་ཚོ་ཚང་མ་གོ་གི་ར། རེད་མ་རེད། ཁྱེད་རང་ཚོ་ཚང་མ་ག་རེ་དྲན་གྱི་འདུག་ལབ་ན། མི་ཚེ་ཡག་པོ་དང་མི་ཚེ་སྐྱིད་པོ་དང་ཨ་ནི་སོ་སོ་ཡག་པོ་ཆགས་ན་དྲན་གྱི་འདུག་མི་འདུག་དྲན་གྱི་འདུག་ཨ། འདི་ཆགས་པ་ལ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། དོན་དག་གསུམ་ལ་བསམ་བློ་གཏང་དགོས་རེད་ར། ང་ཚོ་བསམ་བློ་གཏང་དགོས་རེད་ར། ད་དོན་དག་གསུམ་དེ་ག་རེ་རེད་ལབ་ན། དང་པོ་དེ། དང་པོ་ནི་ག་རེ་རེད་ལབ་ན། ང་ཚོ་ལུས་དེ་རེད། རེད་མ་རེད། ར། ང་ཚོ་ལུས་ལབ་ན་ཧ་གོ་ར། རེད་མ་རེད། བོ་ཌི་ར། གཉིས་པ་དེ་ག་རེ་རེད་ལབ་ན། གཉིས་པ་དེ་ཨ་ནི་ངག་ངག་ལབ་ན་ག་རེ། ཝོ་ཡིས་ལབ་ར། རེད་མ་རེད། ཝོ་ཡིས་ལབ་ཀྱི་རེད། ཨ་ནི་གསུམ་པ་དེ་ག་རེ་རེད་ལབ་ན། ཨ་ནི་ཡིད། ཡིད་ལབ་ན་ཧ་གོ་ཡོད་ཨ། ཡིད་ལབ་ན་ཧ་གོ་ཡོད་དེ་བསམ་ལ། ཧ་གོ་གི་མེད། སེམས་ལབ་ན། སེམས་པ་ལབ་ཨ། སེམས་པ་ལབ་དང་ཡིད་ལབ་དེ་གཅིག་པ་རེད། ང་ཚོ་ལུས་དང་ཡིད། ལུས་ངག་ཡིད་གསུམ་ར། ཡ། དོན་དག་གསུམ་ལབ་དེ་ག་རེ། ལུས་ངག་ཡིད་གསུམ། འོ་འདི་རེད་ར། ད་འདི་ནང་ལོགས་ནས་ངེད་ཀྱིས་དེ་རིང་ང་ཚོ་ག་རེ་བཤད་ཀྱི་ཡིན་ན། དང་པོ་ལུས་དེ་སྐོར་ལ་བཤད་ཀྱི་ར། ཨ་ནི་ངག་དང་ཡིད་དང་སེམས་དེ་སང་ཉིན་རྗེས་མ་དེ་བཤད་ཀྱི་ར། ཨ་ཡ། དང་པོ་དེ་ང་ཚོ་ལུས་དེ་བྱས། ད་ལུས་དེ་ང་ཚོ་ལུས་དེ་རེད། ད་ང་ཚོ་མི་ཚེ་ཡག་པོ་ཆགས་ཡ་ལ་ལུས་ཀྱི་སྒོ་ནས་ག་རེ་བྱེད་དགོས་རེད། ག་རེ་བྱས་ཡོད་མ་རེད་ལབ་དེ་སྐོར་རེད་ར། དང་པོ་དེ་ང་ཚོ་ལུས་ཀྱི་བྱ་དགོས་པ་གཉིས། ལུས་ཀྱི་སྒོ་ནས་ང་ཚོ་གི་ལས་ཀ་བྱེད་དགོས་ཡ་གཉིས་ཡོད་རེད་ལབ་རེད་ར། གཉིས་དེ་ག་རེ་རེད་ལབ་ན། དང་པོ་དེ་ལུས་ཀྱི་འཕྲོད་བསྟེན་བྱ་དགོས་རེད་མ་རེད། ང་ཚོ་མི་ཚེ་སྐྱིད་པོ་དང་མི་ཚེ་ཡག་པོ་མི་ཚེ་བདེ་པོ་ཆགས་ཡ་ལ་གཟུགས་པོ་འཕྲོད་བསྟེན་བྱེད་དགོས་རེད་མ་རེད། གཟུགས་པོ་ལ་ན་ཚ་མེད་པ་གཟུགས་པོ་ཡག་པོ་དགོས་ར་རེད་མ་རེད། རེད་རྒན་ལགས། བྱས་ཙང་ལུས་ཀྱི་འཕྲོད་བསྟེན་བྱ་དགོས་ལབ་ཡ་དེ་དང་པོ་དེ་བྱེད་ར། གཉིས་པ་དེ་ག་རེ་ལབ་ན། ལུས་ཀྱི་བསླབ་སྦྱང་ཆེད་འབད་བརྩོན་བྱ་དགོས། ཨའོ་ཟེར་ར། ད་ཁྱེད་རང་ཚོ་ད་ལྟ་ལོ་ཆུང་ཆུང་རེད། སློབ་གྲྭར་འགྲོ་བཞིན་པའི་སྐབས་ཡིན་དུས་ཙང་ནས་བསླབ་སྦྱང་བྱེད་ཡ་ལ་ལུས་ཀྱི་སྒོ་ནས་འབད་བརྩོན་བྱེད་དགོས་རེད། རེད་མ་རེད། ཨོ་ཡ། འདི་གཉིས་པོ་དེ་ག་རེ། ལུས་ཀྱི་སྒོ་ནས་བྱ་དགོས་པ་གཉིས་ལབ་རེད། ཧ་གོ་སོང་ར། ཧ་གོ་སོང་དེ་སོང་མོ། ད་ལུས་ཀྱི་བྱེད་མི་ཉན་པ་གཉིས་ར། ལུས་ཀྱི་སྒོ་ནས་བྱེད་མི་ཉན་པ། བྱེད་མི་ཉན་པ་ལབ་ན་བྱེད་ཡ་ཡོད་མ་རེད་ལབ། ད་བྱེད་མི་ཉན་པ་ལབ་ན་ང་ཚོ་བྱེད་མི་རུང་བ་ར། འདི་ག་རེ་རེད་ལབ་ན། དང་པོ་འདི་ལུས་ཀྱི་སྲོག་གཅོད་བྱེད་མི་ཉན་ར། སྲོག་གཅོད་ལབ་ན་ཧ་གོ་ཡོད་ཨ། སེམས་ཅན་འབུ་ཡིན་ན་རེད། ཁྱི་ཡིན་ན་རེད། ཞི་མི་ཡིན་ན་རེད། ཡང་མིན་ན་སེམས་ཅན་གཞན་པ་དེ་ཚོ་ལ་སྲོག་གཅོད་ཡ་ཡོད་ར། འོ་དེ་གཅོད་ཡ་ཡོད་མ་རེད་ལབ་རེད་ར། ག་རེ་བྱས་ལབ་ན་ང་ཚོ་མི་གཞན་པ་ཅིག་ཚུར་གནོད་པ་བྱས་ན་ང་ཚོ་སེམས་པ་སྐྱིད་པོ་མེད་པ་དང་སོ་སོ་སྡུག་བསྔལ་མྱོང་གི་རེད་བ། འོ་དེ་ནང་བཞིན་མི་གཞན་པ་དེ་ཚོ་ཡང་མིན་ན་སེམས་ཅན་གཞན་པ་དེ་ཚོ་ལ་གནོད་བྱས་པ་ཡིན་ན་ཁོ་རང་ཚོ་ལ་དཀའ་ངལ་ཁོ་རང་ཚོ་ལ་སྡུག་བསྔལ་ཡོད་ར་རེད་མ་རེད། འོ་དེ་བསམ་བློ་བཏང་ནས་སེམས་ཅན་གཞན་དག་སྲོག་གཅོད་ཡ་ཡོད་མ་རེད་ལབ་རེད། སོ་སོའི་ལུས་ཀྱི་སྒོ་ནས་རེད་བ། ཨ་ནི་གཉིས་པ་དེ་ག་རེ་ལབ་ན་ལུས་ཀྱིས་རྐུ་བྱེད་མི་ཉན། རེད་བ། ད་ཡང་མི་གཞན་པ་གི་ནང་ལོགས་འགྲོ་རྐུ་མ་རྐུ་ཡ་ཡོད་ར། སྒོར་མོ་ཡིན་ན་རེད། ཡང་མིན་ན་ཅ་ལག་ཡིན་ན་རེད། མི་གཞན་པ་ནས་རྐུ་མ་རྐུ་ཡ་ཡོད་ར། འོ་དེ་རྐུ་མ་བྱེད་ཡ་ཡོད་མ་རེད་ལབ་ར། ཧ་གོ་སོང་ར། ད་རྐུ་མ་བྱས་དེ་ང་ཚོ་ཆོས་ཀྱི་ཐོག་ནས་བཤད་ན་ཡང་མི་དགེ་བ་རེད། དེ་སྡིག་པ་རེད་ལབ་གི་རེད། འབྲས་བུ་རྐུ་མ་བྱས་ན་སོ་སོ་སྐྱེ་བ་རྗེས་མ་ལ་སྡུག་བསྔལ་མྱོང་གི་རེད་ལབ་དགོས་རེད་ར། ད་ཆོས་མ་བྱས་པ་བྱས་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་རྐུ་མ་རྐུ་བ་ཡིན་ན་ང་ཚོ་མི་དེ་ཚོ་མི་སྡུག་ཅག་ཞིག་རེད་ཤག་མི་དེ་ཡག་པོ་མི་འདུག་རྐུ་མ་རྐུ་གི་འདུག་ལབ་ནས། ད་དུང་རྐུ་མ་ཆེན་པོ་བྱས་པ་ཡིན་ན་ཁྲིམས་ཁང་ནང་ལ་ཚུད་འགྲོ་གི་ར་རེད་མ་རེད། འོ་འདི་བྱས་ནས་ལུས་ཀྱི་སྒོ་ནས་སོ་སོ་རྐུ་མ་རྐུ་ཡ་ཡོད་མ་རེད་ལབ་རེད། ཧ་གོ་སོང་ར། ད་འདི་ལུས་ཀྱི་རེད། ད་ལུས་ཀྱི་བྱེད་དགོས་པ་གཉིས། བྱེད་མི་ཉན་པ་གཉིས། ཧ་གོ་སོང་ར། ཨོ་ཡ། ད་འདི་སོ་སོ་སེམས་ལ་ཉར་ཡ་བྱེད་རོགས། འདི་སོ་སོ་སེམས་ལ་ཉར་ཡ་བྱེད། ཨ་ནི་ཉི་མ་རྟག་པར་རེ་བཞིན་སོ་སོ་འདི་བསམ་བློ་བཏང་ཡ་འདི་བྱེད་རོགས། ཧ་གོ་སོང་། ད་དེ་ནས་ང་ཚོ་འདི་ད་གི་འདི་རེད་ར། བྲིས་ཚར་རྒྱུ་དེ། ད་འདི་ཁྱེད་རང་ཚོ་ཡང་བསྐྱར་བྲིས་མི་དགོས་པ་ཞིག་ད་བྲིས་ཚར་བ། ད་འདི་ག་རེ་ལབ་ན་ར་མགོ་12། ལ་མགོ་10། ས་མགོ་11་ལ། མགོ་ཅན་གྱི་ཡི་གེ་དེ་ལ་ག་ཚོད་ཡོད་ལ། མགོ་ཅན་ཡི་གེ་གསུམ། ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་ལབ་ནས་མགོ་ཅན་ཡི་གེ་གསུམ་ཡོད་རེད། ར་མགོ་ཅན་དེ་ལ་ག་ཚོད་ཡོད་རེད་ལབ་ན་12་ཡོད་རེད། ལ་མགོ་ཅན་དེ་ལ་ག་ཚོད་ཡོད་ལབ་ན་10་ཡོད་རེད། ཨ་ནི་ས་མགོ་ཅན་དེ་ལ་ག་ཚོད་ཡོད་ལབ་ན་11་ཡོད་རེད་ལབ་རེད། ཧ་གོ་སོང་ར། ད་ཡ་བཏགས་བདུན་ལ། ཡ་བཏགས་བདུན་ལ་དེ་ང་ཚོ་ཨ་ནི་རྗེས་ལ་དེ་འོག་དེ་ལ་བཤད་ཀྱི་ཡིན་ར། མགོ་ཅན་གསུམ་དེ་འགྲོ་ཚར་བ་བྱས། ཡ་བཏགས་དེ་ངས་རྗེས་ལ་བཤད་ཀྱི་ཡིན་ར། ད་འདི་རེད། ད་འདོགས་ཅན་གྱི་ཡི་གེ་ག་ཚོད་ཡོད་དམ། ད་འདི་དྲི་བ་དེ་ལན་ཐོན་གྱི་ཡོད། དྲི་བ་དེ་དོན་དག་ཧ་གོ་དེ། འདོགས་ཅན་ཡི་གེ་ག་ཚོད་ཡོད་མེད་ཧ་གོ་ཡོད། ལ། ད་འདོགས་ཅན་གྱི་ཡི་གེ་ག་ཚོད་ཡོད་རེད། ལ་ད། འདོགས་ཅན། འདོགས་ཅན་ལབ་ན་ཧ་གོ་ཡོད། འདོགས་ཅན། ག་ཚོད་ཡོད་རེད། 10། འདོགས་ཅན་གྱི་ཡི་གེ་བཞི་ཡོད་རེད་ཟེར་ར། ཨོ་བཞི། ཨོ་ཡ། འདོགས་ཅན་གྱི་ཡི་གེ་བཞི། ད་ངས་འདོགས་ཅན་ཡི་གེ་བཞི་དེ་ག་རེ་ལབ་ན་དེ་སྐོར་བསྟན་དགོས་ར། འདོགས་ཅན་ཡི་གེ་བཞི་དེ་ག་རེ་ལབ་ན། ཡ་བཏགས། ར་བཏགས། ལ་བཏགས། བ་ཟུར་ཅན་ར། ཨོ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་འདི་བཞི་དེ་ལ་ག་རེ་ལབ་ཀྱི་རེད་ལབ་ན། འདོགས་ཅན་གྱི་ཡི་གེ་ལབ་ཀྱི་རེད། འདོགས་ཅན་ཡི་གེ་དེ་ལ་ག་ཚོད་ཡོད་ལབ་ཟེར་ན་བཞི་ཡོད་ལབ་ཡ་རེད། བཞི་དེ་ག་རེ་རེད་ལབ་ན། དང་པོ་དེ་ཡ་བཏགས་བྱས། གཉིས་པ་དེ་ར་བཏགས་བྱས། གསུམ་པ་དེ་ལ་བཏགས་བྱས། ཨ་ནི་བཞི་པ་དེ་བ་ཟུར་ཅན་ལབ་ནས་འདི་བཞི་དེ་བཞག་ཡ་རེད། ཧ་གོ་སོང་ར། ད་འདིའི་ནང་ལོགས་ནས་དང་པོ་དེ་ང་ཚོ་དེ་རིང་དང་པོ་ག་རེ་ལབ་ཀྱི་ཡིན། ག་རེ་ལབ་ཀྱི་ཡིན་ལབ་ན། དང་པོ་དེ་ཡ་བཏགས་ཅན་དེ་ལབ་ཀྱི་ཡིན་ར། ཡ་བཏགས་དེ། ཧ་གོ་སོང་། ཧ་གོ་སོང་། གོ་གི་འདུག་ཨ། གོ་གི་འདུག་མི་འདུག་ཡ་ཡ། ད་འདི་ནང་ལོགས་ནས་ཨ་ནི་འདོགས་ཅན་གྱི་ཡི་གེའི་སྐོར་ལ་དེ་བྱས། ད་འདོགས་ཅན་གྱི་ཡི་གེ་ངས་ག་ཚོད་ཡོད་རེད་ལབ་ན་བཞི་ཡོད་རེད་ལབ་ཡིན་པ་རེད་མ་རེད། ད་ཁྱེད་རང་ཚོ་འདི་ཁྲིད་ད། འདོགས་ཅན་ཡི་གེ་ག་ཚོད་ཡོད་རེད་ལབ་ཟེར་ན། དང་པོ་དེ་ལ་ཡ་བཏགས། གཉིས་པ་དེ་ལ་ར་བཏགས། གསུམ་པ་དེ་ལ་ལ་བཏགས། བཞི་པ་དེ་ལ་བ་ཟུར་ཅན། ཁྱེད་རང་ཚོ་བྲིས་ཀྱི་ཡོད་ན་འདི་བཞི་དེ་བྲིས་ན་འགྲིག་ས་རེད། བྲིས་ཀྱི་ཡོད། བྲིས་ཐུབ་ཀྱི་ཡོད་ཨ། ཀུན་དགའ་བསྟན་རྣམ་རྒྱལ་ལགས་བྲིས་ཀྱི་ཡོད་ཨ། བྲིས་ཚར་ན་ལབ་ད། དང་པོ་དེ་ལ་ཡ་བཏགས་བྱས། གཉིས་པ་དེ་ལ་ར་བཏགས་བྱས། གསུམ་པ་དེ་ལ་ལ་བཏགས། བཞི་པ་དེ་ལ་བ་ཟུར་ཅན་ལབ་ནས་བྲིས་ད། བྲིས་ཚར་ན་ང་ལབ་ད་ལོ། དེ་བསམ་བློ་བྲིས་ཀྱི་ཡོད་ཨ། བྲིས་ཡོད། ཨོ་ཡ། དེ་ཀུན་འཛིན་ཚང་ལགས་བྲིས་ཀྱི་ཡོད་ཨ། བྲིས་ཀྱི་ཡོད། ཡ་ཡ། བསྟན་འཛིན་ལེགས་སྨོན་ལགས། ལ། བྲིས་ཐུབ་ཡོད་ཨ། དེ་དང་པོ་དེ་ཡ་བཏགས། གཉིས་པ་དེ་ར་བཏགས་ལབ་ནས། བྲིས་ཡོད་ཨ། ཡོད། ཡ་ཡ། ཨ་ནི་ ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་བྲིས་ཀྱི་ཡོད། བྲིས་ཀྱི་ཡོད། ཡ་ཡ། བསྟན་འཛིན་གསལ་སྒྲོན་ལགས། བསྟན་འཛིན་གསལ་སྒྲོན་སླེབས་ཡོད། བསྟན་འཛིན་གསལ་སྒྲོན་འདུག་བྲིས་དེ་ནང་ལ། ཡ་ཡ་ཡ། བྲིས་ཚར་ཡིན་པས། བྲིས་ཀྱི་ཡོད། བྲིས་ཚར་ན་ལབ་ཤོག་ལོ། ཀུན་འཛིན་འཚར་ལོངས་ལགས། བྲིས་ཚར་ན་ལབ་ཤོག་ཨ། རྒན་ལགས་ང་བྲིས་ཚར་ཡིན། དེ་ཚང་མ་བྲིས་ཚར་ཡིན་པ། ཡ། ཡ་ཡ། ཨ་ནི་འཚར་ལོངས་ལགས་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ། བསྟན་འཛིན་ལེགས་སྨོན་ལགས། ལགས། བྲིས་ཚར་ཡིན་པས། ཚར་ཡོད། ཡ་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ། ཚར་རོ། ཡ། ག་རེ་བ་སི་ཅིན་ལ་བྲིས་འདུག་ཡོད། ཨོ། ཡ་ཡ། ད་རྗེས་མ་ཁྱེད་རང་ཚོ་ཧ་གོ་ས་ར། དེ་ཚང་མ་ཧ་གོ་གི་འདུག་འདོགས་ཅན་གྱི་ཡི་གེ། འདོགས་ཅན་གྱི་ཡི་གེ་ག་ཚོད་ཡོད་ལབ་ན་ག་ཚོད་ཡོད་ལབ་ཡ་རེད་ཤག་བཞི། ལ། ག་རེ། ག་ཚོད་ཡོད་ལབ་ཡ་རེད། བཞི་ལབ་ཡ་ར། ཡ། བཞི་དེ་ག་རེ་རེད་ལབ་སོང་ན། ཡ་བཏགས་ར་བཏགས་ལ་བཏགས་དང་། བ། བ་ཟུར། འདོགས་ཅན་ཡི་གེ་ག་ཚོད་ཡོད་རེད་ལབ་སོང་ན་བཞི་ཡོད་རེད་ལབ་ཡ་ར། འདི་བཞི་དེ་བཞག་ཡ་ར། ཧ་གོ་སོང་ར། ཡ། ཡ་ཡ། ད་བསྟན་འཛིན་ལེགས་སྨོན་ལགས་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཚར་སོང་ཨ། ཨོ་ཡ། ད་ང་ཚོ་དེ་རིང་འདི་འདོགས་ཅན་ཡི་གེ་བཞི་ཡོད་པ་ཡིན་ན་དེ་རིང་དང་པོ་འདི་གཅིག་པུ་འགྲོ་ལོ། ཨ་ནི་ཡ་བཏགས་ཅན་གཅིག་པུ་ག་ཚོད་ཡོད་མེད་དེ་གས་ཤེས་འོ་ར། ད་ཡ་བཏགས་ཅན་ལ་ག་ཚོད་ཡོད་རེད་ལབ་ན་ཡ་བཏགས། དྲི་བ་འདི་རེད་བ། དྲི་བ་འདི་ཡ་བཏགས་ལ་དུ་ཡོད་དམ་ལབ་ན་ཡ་བཏགས་ཅན་ཡ་བཏགས་ལ་ག་ཚོད་ཡོད་རེད་ལབ་རེད། ཧ་གོ་སོང་ར། དུ་ཡོད་དམ་ལབ་ན། ད་ཡ་བཏགས་ལ་ག་ཚོད་ཡོད་རེད་ལབ་ན་བདུན་ཡོད་རེད། ཧ་གོ་སོང་ར། ཧ་གོ་གི་ཡོད། ཀུན་ཚང་ལ་ཧ་གོ་ཡོད། ང་འདི་ཡིན་ད་ལབ་ཚར་རེད། ཡ་བཏགས་ལ་བདུན་ཧ་གོ་ཡོད། ཧ་གོ་ཡོད། ཡ་ལ་ད་ཡ་བཏགས་བདུན་ནི་ག་རེ་རེད། ཀ་ཡ་བཏགས་ཀྱ། ཨ་ནི། ཁ་ཡ་བཏགས་ཁྱ། ཨ་ནི། ག་ཡ་བཏགས་གྱ། ཨ་ནི། ཨ་ནི་ག་རེ། པ་ཡ་བཏགས་པྱ། ཨ་ནི། ཧ་ཡ་བཏགས་ཧྱ། ཨ་ནི། བཏགས་བྱ། དེ་ནས་གཞན་པ་གཅིག་ལ། མ་ཡ་བཏགས་མྱ། ད་ལྟ་རེད་ར། ད་ང་ཚོ་ཡ་བཏགས་ཅན་ག་ཚོད་ཡོད་ལབ་ན་ཡ་བཏགས་ཅན་བདུན་ཡོད་རེད། བདུན་དེ་ག་རེ་རེད་ལབ་ན་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཧ་གོ་སོང་ར། ཡ། ད་འདི་ཚང་མ་ཁྲིད་གི་མ་རེད་ལ། འདི་ཚང་མ་ཁྲིད་གི་མ་རེད། ད་དང་པོ་ཡ་བཏགས་ཅན་ག་ཚོད་ཡོད་ལབ་ན་ཀ་ཡ་བཏགས་ཀྱ་དེ་བྲིས་ཡ་རེད། ཧ་གོ་སོང་ར། ཡ། དེ་ཚང་མ་ཧ་གོ་སོང་ཨ། ད་ང་ཚོ་འདི་ཁྱེད་རང་ཚོ་ག་ལེར་བྲིས་ཀྱི་བྲིས་ཀྱི་བྱེད་དང་ར། ཡ་བཏགས་དེ་ལ་ངས་བདུན་ཡོད་རེད་ལབ་ཡིན་པ། བདུན་དེ་ག་རེ་ལབ་ན་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། དེ་བདུན་དེ་ག་རེ་ལབ་ཀྱི་རེད། ཡ་བཏགས་བདུན་ལབ་ཀྱི་རེད་ར། ད་ཡིན་ན་ཁྱེད་རང་ཚོ་བྲིས་ཐུབ་མེད་ན་ག་ལེ་ག་ལེ་བྲིས་ཀྱི་བྲིས་ཀྱི་བྱས་ན་འགྲིག་གི་རེད་ལོ་རྗེས་ལ། ཨོ་ཡ། ཡ་བཏགས་བདུན་ལབ་ར། ད་ཡ་བཏགས་བདུན་དེ་དང་པོ་ཀ་ཡ་བཏགས་ཀྱ་བྲིས་ཀྱི་ཡོད་ཨ། བསྟན་འཛིན་ལེགས་སྨོན་བྲིས་ཀྱི་ཡོད་ཨེ། བྲིས་ཡ་ཡིན། ཀུན་དགའ་བསྟན་འཛིན་རྣམ་རྒྱལ་བྲིས་འདུག་ཡོད་ཨ། ཨོ་ཡ། ད་ཡ་བཏགས་བདུན་དང་པོ་ཀ་ཡ་བཏགས་ཀྱ་དེ་བྲིས་ར། ཀ་ཡ་བཏགས་ཀྱ་ལབ་ནས་བྲིས། ཀ་ཡ་བཏགས་ཀྱ་དེ་གི་འོག་ལ་ག་རེ་ཡོད་རེད་ལབ་ན། ཀ་ཡ་བཏགས་ཀྱ་ལ་ག་རེ་བྲིས་ཡ་ཡོད་རེད་ལབ་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་སྐ། ཀུན་ཚ་ལགས་འདི་ཧ་གོ་སོང་། སྐྱ་ཀ་ལབ་ཧ་གོ་སོང་། ཧ་གོ་སོང་། སྐྱ་ཀ་ལབ་དེ། ག་རེ་རེད། སྐྱ་ཀ་ལབ་ག་རེ་རེད། ཧ་གོ་མ་སོང་ན་ཁྱད་མ་རེད་ལོ། ཧ་གོ་མ་སོང་ན་འདིའི་བྲིས་དང་ཨ་ནི་ངས་སྐྱ་ཀ་ལབ་དེ་བསྟན་དགོས་ར། ཀུན་དགའ་བསྟན་འཛིན་རྣམ་རྒྱལ་བྲིས་ཀྱི་ཡོད། བྲིས་ཚར་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་སྐྱ། བྱ་དཀའ་ལབ་ཡ་དེ་ག་རེ་རེད་ལབ་ན་དེ་རེད། བྱ་དེ། བྱ་དེ་ཧ་གོ་ཡོད། དེ་ཀུན་དགའ་བསྟན་རྣམ་རྒྱལ་ཧ་གོ་ཡོད། ལ། ཀུན་བཟང་ལ་ཧ་གོ་སྲིད་ད། བྱ་དཀའ་ལབ་ཡ་དེ་རེད་ར། ཡ་ཡ། ཨ་ནི་དེ་བྱེད་ར། བྱ་དཀའ་དེ་བྱེད། གཉིས་པ་དེ་ག་རེ་ལབ་ན་ཁ་ཡ་བཏགས་ཁྱ་དེ་བྱེད་ར། ཁ་ཡ་བཏགས་ཁྱ་དེ་ལ་ག་རེ་ལབ་ན་ཁྱི་ཕྲུག་བྱེད་ར། ཁྱི་ཕྲུག་དེ་ལ་ག་རེ་ལབ་ན་དེ་བྱེད་ར། མཐོང་གི་འདུག་ཨ། ཀུན་དགའ་བསྟན་རྣམ་རྒྱལ་ལ་དེ་ག་རེ་རེད། ཀུན་དགའ་བསྟན་རྣམ་རྒྱལ་ལ་དེ་ག་རེ་རེད། ལ། ཚ་ལུང་ལ་ག་རེ་འདི། ཀུན་གཟིགས་ཚ་ལུང་ལ་གོ་གི་འདུག་གོ་གི་འདུག་འདི་ག་རེ་རེད། ལ་ལ་ད། འདི་ག་རེ་རེད། ཧ་གོ་སོང་། ཧ་གོ་མ་སོང་། ཁྱི་ཕྲུག་ར། ཁྱི་ཕྲུག་ཁྱི་ཕྲུག་ལ་ག་ལབ་རེད། པ་པི། པ་པི། པ་པི་ཧ་གོ་ཡོད། ཧ་གོ་གི་ཡོད། ཡ་ཁྱི་ཕྲུག་བྱེད་ར། འདི་རྗེས་ལ་ག་ཡ་བཏགས་གྱ་དེ་བྱེད་ར། ག་ཡ་བཏགས་གྱ་ལ་ག་རེ་ཡོད་རེད་ལབ་ན། ག་ཡ་བཏགས་གྱ་ལ་གྱོན་གོས། གྱོན་གོས་ལབ་ན་ཧ་གོ་ཡོད། གྱོན་གོས་ལབ་ན་ག་རེ་རེད་ལབ་ན་ང་ཚོ་ཨ་ནི་དུག་ལོག་གོན་ཡ་དེ་བྱེད་ར། གྱོན་གོས། ཡ་དེ་འགྲིག་གི་ཡོད། བསྟན་འཛིན་ལེགས་སྨོན་ལགས་འགྲིག་གི་ཡོད་པས། ལ། ཀུན་དགའ་བསྟན་རྣམ་རྒྱལ་ལགས་འགྲིག་གི་ཡོད། འགྲིག་གི་ཡོད། ཡ་ཝེ། དེ་བསམ་བློ་འགྲིག་གི་ཡོད། ད་འདིའི་ཁྲིད་དེ་ར་ཁྱེད་རང་ཚོ་ཀ་ཡ་བཏགས་ཀྱ་ཁ་ཡ་བཏགས་ཁྱ་ག་ཡ་བཏགས་གྱ་ཧ་གོ་ཡོད་པ་ཡིན་ན་ཡང་བྱ་དཀའ་ལབ་ཡ་དེ་དེ་བྱ་དེ་བྱེད། ཁྱི་ཕྲུག་ལབ་ཡ་དེ་འདི་འདྲའི་ཁྱི་ཆུང་ཆུང་འདི་ཚོ་ལ་ཁྱི་ཕྲུག་བྱེད། འདི་ན་ང་ཚོ་གོན་ཡ་འདི་ལ་གོས་ལོག་གོན་གྱོན་གོས་ལབ་ནས་དེ་བྲིས་ར། དེ་བསམ་བློ་ལ་འགྲིག་གི་ཡོད་པས། འགྲིག་གི་ཡོད། ཡ། བྲིས་ཚར་ན་ལབ་ཤོག་བསྟན་འཛིན་ལེགས་སྨོན་བྲིས་འདུག་ཡོད། འགྲིག་གི་ཡོད། ཡ། བྲིས་ཚར་ན་ལབ་ཤོག་ཨ། ཨ་ནི་ཚ་ལུང་ལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ། ཚ་ལུང་ལ་བྲིས་ཚར་ཡིན་པ། བྱ་དཀའ་ཁྱི་ཕྲུག་གྱོན་གོས་ལ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཡ། ཡ་ཡ། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཀྱི་ཡོད། ལ། བྲིས་ཚར་ན་ལབ་ཤོག་དེ་བསམ་བློ་ལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ་ཡ། དེ་ལ་མི་བྲིས་ཚར་ཡིན་པས། བྲིས་རེད་ཡ། ག་རེ་ཁྱི་ཕྲུག་བྲིས་ཀྱི་ཡོད། ཁྱི་ཕྲུག་ཡོད་ལ། ལོ་ལ་ད། ད་ང་འགྲོ་ན་འགྲིག་རེད། ད་ང་འགྲོ་ན་འགྲིག་རེད། ཁྱེད་རང་དུས་ཚོད་མེད་ན་འགྲོ་ཡ་འགྲོ་ཡ་ཧ་གོ་མ་སོང་། ང་རྗེས་མ་སྐུ་གཟུགས་ག་རེ་བྱེད་ཡིན་ཧ་གོ་མ་སོང་ལོ། ལགས་སོ་རྒན་ལགས། ཡང་ཁྱེད་རང་དུས་ཚོད་ཡོད་ན་ཏིས་དེ་དུས་ཚོད་མེད་ན་འགྲོ་ན་འགྲིག་གོ་ར། ལགས་སོ་རྒན་ལགས། ཚར་སོང་། བྲིས་ཚར་ཡིན་པ། བྲིས་ཚར་ཡིན། ཚང་མ་བྲིས་ཚར་ཡིན་པ། ཏིས་ལ་མི་བྲིས་ཚར་ཡིན་པ། བྲིས་ཚར་ཡིན། ལ། བྲིས་ཚར་ཡིན། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཚར། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཚར་ཡིན་པས། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཚར་ཡིན་པ། ར་རྒན་ལགས། ལ་ལ། ང་འགྲོ་ན་འགྲིག་ར། ང་ད་ལྟ་ཏིས་བསྡད་ཡོད་རེད། སྐར་མ་ཁ་ཤས་དེ་དང་སྐར་མ་5་ཙམ་དེ་དང་འགྲིག་ས་རེད། ལགས་སོ་རྒན་ལགས། ཡ་སྐར་མ་5་དེ་ནི་འགྲོ་ཤི། ཨ་ནི་དེ་རྗེས་ལ་ང་ཚོ་འདི་བྱེད་ར། ཅ་བྱེད་ར། སྤྱང་ཀི་བྱེད་ར། ཅ་ལབ་ན་སྤྱང་ཀི་དེ་བྱེད། ཨ་ནི་ཕ་ཡ་བཏགས་ཕྱ་བྱེད་ར། ཕ་ཡ་བཏགས་ཕྱ་ལ་ག་རེ་ཡོད་རེད་ལབ་ན། ཨ་ནི་ཕྱེ་མ་ལེབ། རེད་བ། འདི་རྗེས་ལ་བ་ཡ་བཏགས་བྱ་བྱེད་ར། བ་ཡ་བཏགས་བྱ་ལ་ག་རེ་ཡོད་རེད་ལབ་ན། བྱ་ཕྲུག་བསྟན་འཛིན་ལེགས་སྨོན་ལགས་འགྲིག་གི་ཡོད་ཨ། འགྲིག་ཡ་ཡིན་ད། ཡ་ཡ། ཁྱེད་རང་ཚོ་འདི་ཚང་མ་བྲིས་མ་ཐུབ་ན་གང་དེ་བྲིས་ན་འགྲིག་གི་རེད། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ་ལབ་ན་བྲིས་ན་འགྲིག་གི་རེད། ཧ་གོ་སོང་ར། དེ་རྗེས་ལ་མ་ཡ་བཏགས་མྱ་བྱེད་ར། མ་ཡ་བཏགས་མྱ་ལ་མ་ཡ་བཏགས་མྱ་གི་གུ་མྱི། ཚ་ལུང་ལགས། མ་ཡ་བཏགས་མྱ་གི་གུ་མྱི་ལབ་ན་ག་རེ་ཡིན་ཧ་གོ་ཡོད། མྱི། ལ། མ་ཡ་བཏགས་མྱ་གི་གུ་མྱི་ལབ་ན་ག་རེ་ཡིན་ཧ་གོ་ཡིན་པས། ཨང་ཀི་དེ་མྱི། མ་རེད། དེ། མ་ཡ་བཏགས་མྱ་གི་གུ་མྱི། ཧ་གོ་ཡོད། ཧ་མ་གོ་ན་གལ་མ་རེད། ཧ་མ་གོ་ལ་ད། ཧ་གོ་གི་མེད། ཨ་ཡ། ད་དེ་ག་རེ་ལབ་ན། མ་གི་མི་ལབ་ཡ་གཅིག་པ་རེད་ར། མ་ཡ་བཏགས་མྱ་གི་གུ་མྱི་ལབ་ན་ང་ཚོ་མི་ལ་གོ་རེད་ལོ། ཨ་ཡ་དེ་བྱས་ད་འགྲིག་གི་ཡོད། ཚ་ལུང་ལགས་འགྲིག་གི་ཡོད། ལ། རྒན་ལགས་ང་བྲིས་ཀྱི་མེད། བསྟན་འཛིན་རབ་རྒྱས་བྲིས་མེད་ལབ་ཡིན་པས། བྲིས་དེབ་མེད། བྲིས་དེབ། ཨ་ལས་ཡང་ནི་ཁྱེད་རྗེས་ལ་བྲིས་འགྲིག་ཡོད། ད་ལྟ་མ་བྲིས་གལ་མ་རེད། ཨ་ཡ། ཨ་ནི་ཅིག་གཞན་པ་བྲིས་དང་། བསྟན་འཛིན་ཀུན་དགའ་དེ་རྣམ་རྒྱལ་ལགས་འགྲིག་གི་ཡོད་ཨ། སྤྱང་ཀི་ལབ་ན་ག་ལབ་རེད་ཧ་གོ་ཡིན་པས། ཚ་ལུང་ལགས་སྤྱང་ཀི་ལབ་ན་ག་རེ་ཧ་གོ་ཡིན་པས། ཆུ་རེད། སྤྱང་ཀི་ལབ་ན་ག་རེ་ཧ་གོ་ཡིན་པས། སྤྱང་ཀི་ཡིན་ན་ཝོལཕ་ལྟ་བུ་རེད། ཨོ། ཧ་གོ་ཤག་ཧ་གོ་ཤག་ཨ་ནི་ཕྱེ་མ་ལེབ་ལབ་ན་ག་རེ་རེད། བ་ཊར་ཕ་ལའི། ཨོ་ཡག་པོ་ཤག་དེ། བེ་བི་ཆི་ཀིན། ཆི་ཀིན། ཅིག་ར་ཅིག་བེ་བི་ཅིག་ཨོ་ཡ་ནི་ང་ཚོ་འདི་མ་ཡ་བཏགས་མྱ་གི་གུ་མྱི་ལབ་ཡ་དེ་མ་གི་གུ་མི་ལབ་ཡ་དོན་དག་གཅིག་པ་རེད་ལབ་ཡིན་པ་རེད་མ་རེད། སྔ་མ་སྔ་མ་ང་ཚོ་བོད་ཀྱི་ཡི་གེ་བྲིས་དུས་ག་རེ་བྲིས་ཀྱི་རེད་ལབ་ན་མ་ཡ་བཏགས་མྱ་གི་གུ་མྱི་ལབ་ནས་བྲིས་ཀྱི་རེད། ཧ་གོ་སོང་ར། ད་འདི་རྗེས་ལ་དེང་སང་ག་བྲིས་ཀྱི་རེད་ལབ་ན་འདི་ཕར་མེད་པ་བཟོ། ཨ་ནི་མ་གི་གུ་མི་གཅིག་པོ་བྲིས་ནས་མི་མི་ལབ་དགོས་རེད། ཧ་གོ་སོང་ར། ཧ་གོ་སོང་རེད། ཡ་ཡ། ཨ་ནི་འདི་ཚང་མ་ལ་བྲིས་ཚར་ཡིན་པས། ཡ། ཨོ་ཡ། ཀུན་དགའ་དེ་རྣམ་རྒྱལ་ལགས། བསྟན་འཛིན་ཀུན་དགའ་དེ་རྣམ་རྒྱལ་ལགས་བྲིས་ཚར་ཡིན་པས། བྲིས་ཚར་ཡིན་པ། བྲིས་ཚར་ཡིན་པ། བྲིས་ཚར་ཡིན་པས། ཡ་ཡ་བྲིས་ཚར་ན་ང་ཚོ་དེ་གཞན་པ་འགྲོ་ར། ཨ་ནི། ད་ཁྱེད་རང་ཚོ་འདི་གང་དེ་བྲིས་ཚར་ཡིན་པས། ཚང་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཚང་མ་བྲིས་ཚར་ར། དེ་འདི་ལས་མི་ལ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཡ་ཡ་ཚང་མ་བྲིས་ཚར་ན་བྲིས་ཤག་བྲིས་ཤག་ཨ་ནི་འདི་བྲིས་ཚར་ན་ང་ཚོ་འདི་རྗེས་མ་དེ་འགྲོ་ར། ཡ་ཡ། ཨ་ནི་འདི་ཀློག་དང་འདི་ཀློག་དང་། བསྟན་འཛིན་རབ་རྒྱས་ལགས་ཡོད། ཡོད་རྒན་ལགས། བསྟན་འཛིན་རབ་རྒྱས་ལགས་དེ་དང་པོ་དེ་ཀློག་དང་དེ། སྐབས་རེ་ངས་ང་ཚོ་ནང་གི་ཐོག་ཁར་འཛེགས་ཏེ་ནམ་ཞིག་ཅིག་ལ་ སྤྲོ་ངལ་ལས་པའི་རེད་དེ་རེད། དེ་ཚོར་བལྟས་ཏེ་དོ་ཅི་ཡོད། ཡ་ཡ་བྲིས། ཨ་ནི་ཀུན་གཟིགས་ཚ་ལང་ལགས་ཀློག་དང་། ཚ་ལང་ལགས་དེ་ཀློག་དང་། ཀུན་གཟིགས་ཚ་ལང་ལགས། ཚ་ལང་ལགས་ཡོད། ཚ་ལང་ལགས་སྒུག་དེ། སྒུག་གི། ཚ་ལང་ལགས་དེ་ཀློག་དང་ཡ། སྐབས་རེ། ངས་ང་ཚོའི་ནང་གི་ཐོག་ཁར་འཛེག་འའོ་ཛ་འགྲེང་བུ་ཛེ་ག་ས་འཛེག་འཛེགས་ཏེ་གནམ་གྱི་དཀྱིལ་ལ་ཀོང་ངར་ལང་། ཀྲང་ངེར། ཀྲང་ངེར། ལངས་པའི་རེད་དེ་ཚོར། རེད་དེ་ཚོར། ཏེ། ཏེ། བའོ་ལ། ངོ་གི། དེ་སྡོད་ཀྱི་ཡོད། སྡོད་ཀྱི་ཡོད། ཡ། འདི་རྗེས་ལ་འདི་བསམ་མོ་ལགས་ཀློག་དང་། འདི་བསམ་མོ་ལགས། ལ། འདི་བསམ་མོ་ལགས་འདི་ཀློག་དང་། སྐབས་རེ་ངས་ང་ཚོའི་ནང་གི་ཐོག་ཁར་ འཛེགས་ཏེ་གནམ་གྱི་དཀྱིལ་ལ་ཀྲོང་ངེར་ལངས་པའི་རི་དེ་མཐོང་སྟེ། སོང་སྟེ། དེ་དེ། དེ་དེ། སྡོད་ཀྱི་ཡོད། ར། དེ་ཕྲུ་གུ་ཆུང་ཆུང་དེ་སུ་རེད། གོང་ས་མཆོག་ར་རེད་མ་རེད། དེ་སྐབས་རེ་ལབ་ན་མཚམས་རེ་ལ་རེད། མཚམས་མཚམས་ལ་ག་རེ་བྱེད་ཀྱི་རེད་ལབ་ན། ངེད་ཀྱི་ཨ་ནི་ང་ཚོའི་ཁང་པའི་ཐོག་ཁ་དེ་ལ་འགྲོ་ནས་ར། ཁང་པའི་ཐོག་ཁ་ལ་འཛེགས་ལབ་ན་ཁང་པའི་ཐོག་ཁ་ལ་འགྲོ་ནས་ར། ཨ་ནི་གནམ་གྱི་དཀྱིལ་ལ་ཀྲང་ངེར་ལབ་ན། གནམ་ལབ་ན་ང་ཚོ་ཡ་ད་ནི་རི་མཐོན་པོ་དེ་འདྲ་ཡོད་ར། རེད་མ་རེད། རི་མཐོན་པོ་དེ་འདྲ་ཡོད་ན། རི་གཅིག་གཅིག་པོ་འདྲ་བོ་ཡོད་ན། གནམ་གྱི་དཀྱིལ་ལ་ཀྲང་ངེར་ལངས་པའི་རི་ལབ་ཀྱི་རེད། ཧ་གོ་སོང་ར། རི་ལབ་ན་ཧ་གོ་ར། མའུན་ཊེན། རི་དེ་ཚོ་ལ་མིག་གིས་བལྟས་ནས་བསྡད་ཀྱི་ཡོད་ལབ་དགོས་རེད། ཧ་གོ་སོང་ར། ཧ་གོ་སོང་། ཡ། ཡ་ཡ། ཨ་ནི་དེ་བྱེད་ར། ཨ་ནི་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་དེ་ཀློག་དང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་གོ་དེ། ཁྱེད་རང་འདྲ་ཀ་ཤི། གོ་དེ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་གོ་དེ། ལ། ཀུན་དགའ་བསྟན་འཛིན་རྣམ་རྒྱལ་གོ་མི་འདུག་ནི། ཁྱེད་རང་འདྲ་ཀ་ཡིན་ས་རེད། ལ་ད། སྐད་བཤད་ད། སྐད་བཤད་ཀྱི་ཡོད། གོ་མི་འདུག་གོ་མི་འདུག་ནི། ཨ་ནི་འདི་ཀློག་དང་ཡ། ཨ་ནི། བསྟན་འཛིན་ལེགས་སྨོན་ལགས་གོ་དེ། གོ་གི་འདུག་གོ་ན་འདི་ཀློག་དང་ཡ། འདི་ཀློག་འདི་ཀློག་ཐུབ་ས་རེད། ཀློག་ཐུབ་ས་རེད། ཡ་ཡ། ང་མཉམ་ཡ་ཀློག་དང་། ཐག་ཐག་རིང་། ཐག་རིང་གི། ཐག་རིང་གི། ཕྲུ་གུ། ཕྲུ་གུ། ཆེ་བ། ཆེ་བ། ཚོ། ཚོ། རང་གི། རང་གི། པཱ་ལགས་དང་། པཱ་ལགས་དང་། མཉམ་དུ། མཉམ་དུ། སྒོ་ཕྱུགས། སྒོ་ཕྱུགས། འཚོ་བར། འཚོ་བར། འགྲོ་བ། འགྲོ་བ། མཐོང་སྐབས། མཐོང་སྐབས། ངའི་སེམས་ནང་། ངའི་སེམས་པང་། ངའི་སེམས་ནང་། ན་ང་ནང་། ན་ང་ནང་། ཁོ་ཚོས། ཁོ་ཚོས། གང་བྱེད་ཀྱི་ཡོད་དམ། གང་བྱེད་ཀྱི་ཡོད་དམ། སྙམ་པ་དང་། སྙམ་པ་དང་། ཡ་བྲིས་བྲིས། ཨ་ནི་དེ་ཀློག་དང་། དེ་ཀློག་དེ་བཟང་མོ་ལ་ཀློག་དང་། དེ་བྲིས་ས་རེད་ཡ། ཨ་ནི་བཀྲ་ཤིས་སྒྲོན་ལགས་སླེབས་དེ། བཀྲ་ཤིས་སྒྲོན་ལགས་སླེབས་དེ། བཀྲ་ཤིས་སྒྲོན་ལགས་ཡོད། བཀྲ་ཤིས་སྒྲོན་ལགས་ཡོད་པས། བཀྲ་ཤིས་སྒྲོན་ལགས་མི་འདུག་ཨ། ཨ་ནི། བསྟན་བཟང་མོ་ལགས་ཡོད། བསྟན་བཟང་། བསྟན་གསལ་སྒྲོན་ལགས་ཡོད། ད་མེད་ན་ཁྱེད་མི་འདུག་བསྟན་བཟང་མོ་ལགས་ཁྱེད་རང་འདི་ཀློག་དང་། མཐའ་མ་དེ་ཀློག་ཡ་ཡ། རང་ཉིད་འགྱོད་ཙམ་ཆེན་པོ་འཆམ་པའི་རེ་བ་བྱེད་ཀྱི་ཡོད། ད་འདི་རེད། ད་གོང་ས་མཆོག་དེ་ཁང་པ་ཐོག་ཁ་ལ་བརྩིགས། དེ་ནས་ཐག་རིང་པོ། ཐག་རིང་པོ་ལ་ལྟ་གི་ར། ཐག་རིང་པོ་ལྟ་དུས་ཕྲུ་གུ་ཆེ་བ་ཚོ། ད་ཁོང་དེ་ཕྲུ་གུ་ཆུང་ཆུང་རེད། ད་དེ་ལྟ་དུས་ཙམ་ཕྲུ་གུ་ཆེ་བ་དེ་ཚོ་ག་རེ་བྱེད་ཀྱི་རེད་ལབ་ན། པཱ་ལགས་དང་མཉམ་དུ། སྒོ་ཕྱུགས་ལབ་ན་ང་ཚོ་ག་རེ་ལབ་ན་ཧ་གོ་ཡོད། གཡག་དང་ལུག་དེ་ཚོ་ར། རེད་མ་རེད། གཡག་དང་ལུག་དེ་ཚོ་ལ་སྒོ་ཕྱུགས་ལབ་ཀྱི་རེད་ལོ། ད་འཚོ་བར་ལབ་ན་སྒོ་ཕྱུགས་བལྟས་ནས་བདག་པོ་རྒྱག་མཁན་ཅིག་ར། འོ་དེ་ལ་འགྲོ་བ་མཐོང་སྐབས་ལ། ངས་འགྲོ་བ་མཐོང་སྐབས་ལབ་ན་འགྲོ་བ་མཐོང་བའི་དུས་སུ་ལབ་ཀྱི་རེད། ཨ་ནི་ངའི་སེམས་ནང་ལ། གོང་ས་མཆོག་ཁོང་གི་སེམས་ནང་ལ་ཁོ་ཚོ་གང་བྱེད་ཀྱི་ཡོད་དམ་སྙམ་པ་དང་། ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་དྲན་ནས། དྲན་སོང་ལབ་ཀྱི་རེད་ར། དེ་དུས་རང་ཉིད་མགྱོགས་ཙམ་ཆེན་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་དུས་ཁོང་ཕྲུ་གུ་ཆུང་ཆུང་རེད་དེ། ད་མགྱོགས་པོ་ཆེན་པོ་ཆགས་ན་དྲན་གྱི་རེད། མགྱོགས་པོ་ཆེན་པོ་ཆགས་ཚར་ན་ག་རེ་བྱེད་ཀྱི་རེད་ལབ་ན། ཕྲུ་གུ་ཆེན་པོ་དང་མཉམ་དུ་རྩེད་མོ་རྩེ། འོ་འགྲོ་ཡ་ཡོད་ར། འོ་དེ་བྱས་ནས་རང་ཉིད་མགྱོགས་ཙམ་ཆེན་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད་ལབ་ར། ཧ་གོ་སོང་ར། ཧོ། ཡ་ཡ། ནི་ང་ཚོ་དེ་རིང་བསླབ་ཚན་ད་ག་རང་བཞག་གོ་ལོ། ད་ག་རང་ཚར་བ་བྱེད། ལགས་སོ་རྒན་ལགས། ཡ་ཡ། ཚེ་རིང་། ཨ་ནི་ཚེ་རིང་ལོ།